ཉི་ཧོང་གི་ཀུ་མ་མོ་ཏོ་ལྷོ་རྒྱུད་དུ་འཁོད་པའི་ཨ་སྒོར་དུང་ཕྱུར་16་ཙམ་འགྲོ་སོང་བཏང་ནས་གསར་འཛུགས་བྱས་ཡོད་པའི་ཐའེ་ཝན་གྱི་གློག་འདྲེན་ཕྱེད་གཟུགས་ཐོན་སྐྱེད་བྱེད་སའི་བཟོ་གྲྭ་ཆེན་པོ་དེས། ཐའེ་ཝན་གྱིས་སོ་སོ་ཡི་ས་ཆ་མིན་པའི་ས་ཁུལ་དང་རྒྱལ་ཁབ་གཞན་གྱི་ནང་ལ་ཐོན་སྐྱེད་རྒྱ་སྐྱེད་གཏོང་གི་ཡོད་པ་དེ་གསལ་པོ་མཚོན་ཡོད་པར་མ་ཟད། འབྱུང་འགྱུར་ཉི་ཧོང་ནས་ཀྱང་གློག་འདྲེན་ཕྱེད་གཟུགས་ཀྱི་ལས་རིགས་དེ་གཙོ་བོ་འཛིན་རྒྱུ་ཡིན་པ་མཚོན་གྱི་ཡོད་པ་རེད། ཁྲིམས་ཁང་རང་བཙན་ཡིན་པའི་གླིང་ཕྲན་ཐའེ་ཝན་ནི་འཛམ་གླིང་གི་ཐོག་ལ་གློག་འདྲེན་ཕྱེད་གཟུགས་ཐོན་སྐྱེད་བྱེད་མཁན་ཆེ་ཤོས་དེ་ཆགས་ཡོད་ཅིང་། རྒྱ་ནག་དམར་ཤོག་གཞུང་གིས་ཐའེ་ཝན་ལ་དམག་དོན་དང་ཕྱི་འབྲེལ་གྱི་ཐོག་ནས་གནོན་ཤུགས་ཅི་རིགས་ཤིག་སྤྲོད་བཞིན་ཡོད་པའི་རྐྱེན་གྱིས། དེང་སང་མི་ཚོས་འཛམ་གླིང་ཐོག་ལ་གློག་འདྲེན་ཕྱེད་གཟུགས་ཀྱི་ཚོང་གི་འཁོར་རྒྱུག་རྒྱུན་ཐག་ལ་བློ་འཚབ་ཇེ་ཆེ་ལ་འགྲོ་བཞིན་པ་རེད། ཏཱབ་ཙི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་གློག་ལེབ་ཀྱི་དམག་འཁྲུག་ཅེས་པའི་དེབ་ཀྱི་རྩོམ་པ་པོ། Chris Miller ལགས་ནས་གོང་ཞུས་བཟོ་གྲྭ་དེ་ནི་འདས་པའི་ལོ་ངོ་འགའ་ཤས་ཀྱི་རིང་ལ་ཐའེ་ཝན་གྱི་གློག་ལེབ་བཟོ་ཚོང་ཁང་གིས་རྒྱལ་སྤྱི་ལ་ཁ་གཏད་ནས་མ་རྩ་འཛུགས་པ་གལ་ཆེ་ཤོས་ཤིག་ཏུ་ངོས་འཛིན་གནང་སྟེ། དེང་སྐབས་ཐའེ་ཝན་གྱིས་རྒྱལ་སྤྱིའི་སྒང་ལ་མཐུན་གྲོགས་ནུས་སྟོབས་ཅན་བཙལ་ནས་རྒྱ་ནག་གི་གནོན་ཤུགས་ལ་འགོག་རྒོལ་བྱེད་བཞིན་ཡོད་པ་དང་། བཟོ་ཚོང་ཁང་དེ་འདྲ་བཙུགས་ཐུབ་པ་དེས་འབྱུང་འགྱུར་ཐའེ་ཝན་དང་ཉི་ཧོང་བར་གྱི་སྲིད་དོན་དང་ཚོང་དོན་གྱི་འབྲེལ་ལམ་དེ་སྲ་བརྟན་བཏང་ཐུབ་ཀྱི་རེད་ཅེས་གསུངས་འདུག། Well, I think it's clear to everyone in the tech industry that there are growing concerns about China's. ང་རས་དུས་སུ་བསམ་བློ་བཏང་པ་ཡིན་ན་ཚན་རིག་ལག་རྩལ་གྱི་ལས་རིགས་ཀྱི་དཀྱིལ་འཁོར་ནང་གི་མི་ཚང་མས་གསལ་པོ་ཧ་གོ་གི་ཡོད་རེད་བསམ་གྱི་འདུག། མི་ཚང་མས་རྒྱ་ནག་དང་ཐའེ་ཝན་བར་གྱི་འབྲེལ་ལམ་དེ་ལ་བློ་འཚབ་ཇེ་ཆེ་ནས་ཇེ་ཆེར་འགྲོ་གི་ཡོད་རེད། རྒྱ་ནག་གིས་ཐའེ་ཝན་ལ་ཉེན་ཁ་བཟོས་པའི་ཚད་དེ་ཡང་ཉིན་རེ་ནས་ཉིན་རེ་ལ་ཚབས་ཇེ་ཆེ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ད་གློག་འདྲེན་ཕྱེད་གཟུགས་ཐོན་སྐྱེད་བྱེད་སའི་བཟོ་ཚོང་ཁང་གི་ངོས་ནས་ཐའེ་ཝན་གྱི་ཕྱི་ལོགས་ལ་མ་རྩ་འཛུགས་འཇོག་བྱེད་ཡག་གི་ཐག་གཅོད་དེ་ཧ་ལས་པའི་གལ་འགངས་ཆེན་པོ་རེད། ངས་བྱས་ན་ཁྱོད་རས་གལ་ཏེ་ཉི་ཧོང་དང་ཐའེ་ཝན་གཉིས་བར་རུ་ལ་བལྟས་པ་ཡིན་ན་དེ་གཉིས་བར་ལ་ལོ་ངོ་མང་པོ་ཡི་རིང་ལ་ད་བར་འབྲེལ་ལམ་དམ་ཟབ་ཡོང་ཐུབ་ཡོད་རེད། ད་ལྟའི་ཆར་སྲིད་དོན་དང་དཔལ་འབྱོར་གང་ཅིའི་ཐད་ནས་ཐའེ་ཝན་གྱིས་སྔར་ལས་ལྷག་པར་ཉི་ཧོང་དང་མཉམ་དུ་འབྲེལ་ལམ་ཟབ་མོ་གནང་རྒྱུ་དེ་རྒྱལ་སྤྱིའི་མཐུན་གྲོགས་ཀྱི་འབྲེལ་ལམ་ནང་ལ་གལ་འགངས་ཆེ་ཤོས་ཤིག་རེད། ཏོ་ཤི་པ་དང་NEC་ཞེས་པ་བཟོ་ཚོང་ཁང་ཁག་གིས་དུས་རབས་20་པའི་ལོ་རབས་80་པའི་ནང་ལ་ཉི་ཧོང་གི་གློག་ལེབ་ཁྱབ་ཁོངས་ཀྱི་ནང་ལ་གཙོ་ཁྲིད་ཀྱི་ནུས་པ་འདོན་ཐུབ་པར་རོགས་རམ་གང་ལེགས་གནང་ཐུབ་ཡོད་ཀྱང་། ལྷོ་ཀོ་རི་ཡ་དང་ཐའེ་ཝན་བར་ལ་འགྲན་རྩོད་བྱུང་བ་དེས་གོ་ལའི་ཁྱོན་ཡོངས་ཀྱི་ཁྲོམ་རའི་གནས་ཚད་ནང་ལ་50་ནས་10་ལ་མར་ཆག་བཅུག་ཡོད་པ་རེད། ད་ཆ་རྒྱལ་ཁབ་ཀྱི་ངོས་ནས་སྔར་གྱི་རྫོགས་ལྡན་གྱི་དུས་ཚོད་དེའི་ནང་ལ་བསྐྱར་དུ་ལོག་ཐུབ་པའི་རེ་བ་གནང་གི་ཡོད་པར་མ་ཟད། ཁ་གསབ་རོགས་དངུལ་དོད་དུ་ཉི་ཧོང་གི་སྒོར་མོ་དུང་ཕྱུར་4་ནང་ནས། སྤྱི་ལོ་2030་ལོ་ལ་སླེབས་མཚམས་སུ་སོ་སོ་ཡིས་བཟོས་པའི་གློག་ལེབ་ཕྱིར་ཚོང་གི་གྲངས་འབོར་དེ་ད་ལྟ་ལས་ལྡབ་གཉིས་ཡར་སྤར་ཐུབ་པ་བྱས་ཏེ། ཉི་ཧོང་སྒོར་མོ་དུང་ཕྱུར་15་ཡི་ཡན་ལ་འགྲོ་ཐུབ་རྒྱུ་ཡིན་པ་རེད། ཉི་ཧོང་གཞུང་གིས་རོགས་སྐྱོར་གང་ཆེ་གནང་བའི་ཐུགས་རྗེ་ཡི་འོག་ལ་ཐའེ་ཝན་གྱི་གློག་འདྲེན་ཕྱེད་གཟུགས་ཐོན་སྐྱེད་བྱེད་སའི་བཟོ་ཚོང་ཁང་གིས། གློག་ལེབ་བཟོ་སྐྲུན་ཆེད་དུ་ཨ་སྒོར་དུང་ཕྱུར་200་གནས་པའི་བཟོ་གྲྭ་གཉིས་པ་དེ་བརྒྱབ་རྒྱུ་ཡི་ཁྱབ་བསྒྲགས་གནང་ཡོད་པ་རེད། གནས་ཚུལ་སྤེལ་བ་ལྟར་ན་ཐའེ་ཝན་གྱི་གློག་འདྲེན་ཕྱེད་གཟུགས་ཐོན་སྐྱེད་བཟོ་ཚོང་ཁང་གིས་ད་དུང་བཟོ་གྲྭ་གསུམ་པ་དང་བཞི་པ་དེ་བརྒྱབ་རྒྱུ་ཡི་འཆར་གཞི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།